ཨོ་ཁེ། ད་ངས་དེ་བའིག་དེ་དེ་སར་བིས་སེན་ཊར་ལ་སླེབས་ཡོད། རོ་ཡལ་ཨེན་ཕིལ་གི། ད་ངས་ག་ཅིག་དེ་རྣམ་པ་ཚོ་ལ་ཁ་སང་འདི་སྔོན་ལ་ཡོད་ར། ངས་ཅིག་བྲེག་དེ་ཡོད་ར། དེ་མེད་ན་ད་ལྟ་རྡ་རམ་ས་ལ་ནས་མར་སླེབས་དུས་ཡོད་བྲེག་ཕེལ་ཆགས་ནས་ཀོང་ཇོ་ཚོ་རྐང་པ་བྲེག་ཀ་ཀ་གི་སླེབས་ཡིན་པ། ད་དེ་སར་བིས་སེན་ཊར་སླེབས་ཡོད་ར། འདི་ད་ལྟ་ཁོ་རང་ཚོ་གི་སྔས་མ་ཤི་ལ་ཅི་འགྲམ་དེ་རེད་ཤག་ར། ནེའུ་གླིང་ག་གཡས་གཡོན་དེ་བ་ཅིག་ལ། འདི་ད་ལྟ་ཁོ་ཚོ་གི་གསར་པ་བཟོས་ཤག་ར། འདི་རེད། ད་ངས་ཅིག་སྦག་སྦག་དེ་ར། འདི་ལོ་ཀེ་ཤན་འདི་ངས་རྣམ་པ་ཚོ་ལ་སྟོན་དགོས་ར། ཁོ་རང་ཚོ་གི། འདི་ད་ལྟ་གསར་པ་འདྲ་བོ་རེད་འདུག་ད། རྣམ་པ་ཚོ་ལ་སྟོན་ན་མ་གཏོགས། འདི་ལོ་ཀེ་ཤན་འདི་འདི་འདྲ་རེད། འདི་ནང་ལོགས་ལ་འཛུལ་དགོས་འདུག་ད། ཀ་སྤྲད་དགོས་འདུག་ར། འདི་ཕར་ཕ་གི་ད་ལྟ་རྣམ་པ་ཚོ་ཟ་ཁང་ཞིག་མཐོང་གི་འདུག་ཕར་ཟ་ཁང་ཞིག་འདུག་ཨ། འདི་གི་འདི་ནི་ཕར་འགྲོ་ན་ཡོད་ཨ། ད་ལྟ་སིད་བ་རི་དང་ནེའུ་གླིང་ག་ཕྱོགས་ལ་འགྲོ་དགོས་ར། འདི་གི་ཡར་ནང་ལོགས་འཛུལ་ས་ཞིག་འདུག་ར། འོ་འདི་ལ་རེད་ཤག་ཕྱི་ལོགས་ལ་དེ་འདྲའི་འདྲ་བོ་ཞིག་འདུག་སྦག་སྦག་ནང་ལོགས་ལ་བཞག་དགོས་ར། དེ་ལ་ད་ལྟ་ཅ་ཏེ་རི་ག་ལི་ལབ་ཞིག་འདུག་རྔན་པ་བཙོང་ས། འོ་འདི་རེད། ཁྱེད་ད་ལྟ་སྦག་སྦག་སར་བིས་བྱེད་བྱེད་ར། ཨ་ནི་ཁ་སང་ཚུར་སླེབས་དུས་པྲོབ་ལེམ་ད་ག་རང་འཕྲད་སོང་ར། དཀའ་ངལ། བྲེག་འདི་བེད་ཁོ་ར་འདི་ཆགས་ཡོད་ཅོ། བྲེག་མེད་པ་ཆགས་ཡོད་ཅོ། འོ་དེ་འདྲ་ཆགས་སོང་། ད་ད་ལྟ་དེ་ལ་ཁོང་ཚོ་གི་ཀམ་པ་ནི་ཁོ་རང་གི་ཅ་ལག་འདུག་ཕྱིན་བླུག་གོ་ལ་སོ། དེ་ལ་སྦག་སྦག་མང་པོ་བཞག་འདུག་ད་ཡང་གསར་པ། རོ་ཡལ་ཨེན་ཕིལ་གི་འདུག་གསར་པ་མང་པོ་བཞག་ཤག་ཡང་འདི་རྙིང་པ་རང་རེད་ཤག་སྔས་མ་ད་ལྟ་སྒང་ལ་གཅིག་ཡོད། འོ་འདི་རྙིང་པ་རང་རེད་ཤག་རོ། ནེའུ་གླིང་ག་ཕྱོགས་ལ་འདི་ཁོ་རང་ཚོ་གི་ས་ཆ་ཆེ་རུ་བཏང་འདུག་འོ་འདི་རེད་ཤག་ནང་ལོགས་ལ་འདི་འདྲ་ཞིག་རེད། རེད། རོ། འདི་རེད། འདི་ལ་འདུག་རོ་ནེའུ་གླིང་ག་འདི་རེད། རོ། འདི་སྦག་སྦག་ཚ་པོ་བཞག་འདུག་འདི་ངའི་སྦག་སྦག་རེད། भैया, ये लोकेशन एक बार बता दो, कहाँ है लोकेशन ये? ये सर, शीला चौक है। फतेहपुर। फतेहपुर। कटोरी गली के साथ में। फतेहपुर अंदर घुसना है ना? हाँ, ये वाला। सड़क के साथ में, ये ना बोर्ड लगे हुए हैं सड़क। हाँ, ठीक है भैया। འདི་རེད་ད་དེ་ངས་ང་ཚོས། बढ़िया बना देना, टिप टॉप। ये जिंदगी का सवाल है, ब्रेक है ना, बिना ब्रेक का तो ब्रेक फेल हो जाएगा पूरा। ད་འདི་ངེད་ཀྱི་བྲེག་པེཌ་བརྗེ་པོ་རྒྱག་དགོས་འདུག་འདི་གི་ནང་ལོགས་ལ་པམ་ཆ་སོང་། འདི་གི་ནང་ལོགས་ལ་ད་སྣུམ་བླུགས་ཡོད་བརྗོད་རེད། བྲེག་ག་ཅིག་འོ་འདི་པའི་རྙིང་པ་རྙིང་རྐྱང་རེད་འདུག་ཅེས་བརྗེ་ཡོད་མ། ད་དེ་རིང་བརྗེ་བཞག་རོ། Let's go. འདི་ག་རེ་རེད། འདི་གི་ནང་ལོགས་ལ་འདི་འདུག་འདི་ག་རེ་ད་དེ། འདི་གསར་པ་ག་རེ་ཡོད། ཧེ་ཚར་སོང་རོ། འདི་ཊོ་ཊལ་སྒོར་མོ་ག་ཚོད་འགྲོ་སོང་ལབ་ན། 1841་རེད་ཤག་རོ། ཤེལ་སྒོ་བི་བརྗེ་ཡིན་པ། ངས་ཤེལ་སྒོ་འདི་ཁ་སང་འགུལ་སྐྱོད་བཏང་གི་འདུག་ད་དེ་ཀམ་པ་ནི་ཁོ་རང་གི་ཤེལ་སྒོ་ག་རེ་ཡིན་པ། ཨ་ནི་བྲེག་འདི་ནང་ལོགས་སྣུམ་བྱས། བྲེག་གསར་པ་བླུགས། བྲེག་མདུན་དང་ད་ལྟ་མདུན་དང་རྒྱབ་བྲེག་གཉིས་ཀའི་གསར་པ་བླུགས་ཡིན་པ། རྒྱབ་བྲེག་འདི་ད་བེད་ཁོ་ར་རྫོགས་ས་ཤག་ད་ཡག་པོ་ཆགས་འདུག་ཨོ་ཁེ། ད་ང་ཚོ་ཁ་ཐུག་ཕར་འགྲོ་གི་རོ། ཨ་ནི་ཕར་ལ་ཆ་འགྲོ་ཤུ་གཏོང་གི་ར། གོ་པལ་པུར་ལ། འདི་རེད། ཨོ་ཁེ། ད་ང་ད་ལྟ་གོ་པལ་པུར་ལ་ད་ལྟ་ངའི་རོགས་པ་ཨུ་རྒྱན་ཁྲོ་ནི། ང་རང་ཚོའི་རོགས་པ་བརྗོད་རེད། ཁོ་ག་ཅིག་ད་ལྟ་སི་ཀི་རིན་པི་རིན་ཊིང་ག་ཅིག་ད་ལྟ་བཟོ་ར་བརྗོད། སྔོན་མ་ངས་སྟོན་རོ། ཡང་བསྐྱར་དུ་རྣམ་པ་ཚོ་དེ་རིང་ཐུགས་ཤིག་སྟོན་དགོས་རོ། ཨ་ནི་ད་སྦག་སྦག་ཚ་བོ་དཔེ་འགྲོ་གི་འདུག་མར་ཁུ་འགྲོ་གི་འདུག་ད་འདི་ཚང་མ་བརྗེ་ཡིན། བྲེག་བརྗེ་ཡིན། ཤེལ་སྒོ་འདི་འདུག་སེ་བརྗེ་ཡིན་པ། ཤེལ་སྒོ་འདི་ནི་ཏིས་ཤིག་གཅིག་པ་འགྲོ་ཡིན་གྱི་རོ། ད་ཤེལ་སྒོ་དཔེ་ཡག་པོ་འདུག་ད་ཡོ། རྒྱབ་འདི་ལ་བིའུ་དཔེ་ཡག་པོ་མཐོང་གི་འདུག་ར། Let's go. ད་ང་ཚོ་ཕར་འགྲོ་རོ། ཕར་ལ་ཇ་བཏུང་། ཨ་ནི་ཀྲོ་ནི་སྒུག་རོ་ཨུ་རྒྱན་ལ། ཨོ་ཁེ། ད་འདི་ཇུས་ཤིག་བཏུང་ཡིན་པ། ཨ་ནི་ཀྲོ་ནི་སྒུག་བསྡད་ཡོད། ད་དེ་གོ་པལ་པུར་གྱི་ལམ་ཁ་དེ་ལ་རེད། ཝ་ལེས་དེ་ཕོ་གསར་ཟིག་བོ། དེ་བོ། ཨོ། ད་ད་ལྟ་ཡར་འགྲོ་ཡར་ད་ང་གཉིས་བཟོ་གྲྭ་ལ། དེ་བོ་རོ། ཨོ། ཞེ་རུ་འགྲོ་འདུག་ད། མཛེས་མ་ལ། དེ་དེ་ད། ཨོ་ཁེ། ད་ང་དེ་ད་ལྟ་ངའི་རོགས་པ་གིས་ད་ལྟ་ཨུ་རྒྱན་གྱིས་ད་ལྟ་སི་ཀི་རིན་པི་རིན་ཊིང་དང་ཨ་ནི་ཊི་ཤར་སྒང་ལ་དེ་འདྲའི་ཡི་གེ་བྲིས་བཟོས་བྱོས་ཡོད། ཨ་ནི་ཁོ་ང་ལ་དེ་ཊི་ཤར་འདི་སྙན་པོ་སྤྲད་སོང་། ཀོ་ཊོན་རེད་ཤག་རོ། དཔེ་སོབ་སོབ་སྐྱིད་པོ་ཞེ་པོ་འདུག་རོ། ད་དེ་ད་རྗེས་ལ་ངེད་ཀྱི་ད་འཆར་གཞི་དེ་ང་རང་གི་ཊི་ཤར་ཨེ་འདྲ་བཟོ་ཡ་དེ་འདྲའི་འཆར་གཞི་ཡོད་རོ། ཨ་ནི་མཉམ་དུ་ད་ཁོ་ལ་ཡང་རྣམ་པ་ཚོ་གི་ཨོ་ཌར་བྱས་ནས་འགྲིག་གོ་ད་རོ། ཨ་ནི་ཁོ་གི་ནང་ལོགས་ལ་ག་རེ་ཡོད་མེད་ངས་རྣམ་པ་ཚོ་ལ་སྟོན་དགོས་རོ། ཁོ་ཅི་ད་ཕེག་ཊི་རི་ཆུང་ཆུང་ཅིག་ཡོད་རེད་ད། སྙིང་རྗེ། སྔོན་མ་ངས་ཅི་ད་ངས་བི་ཌིའོ་བཟོས་ད་མང་པོ་བཟོས་ཟིན་ཁོ་ཅི། ད་འདི་ནང་ལོགས་འཛུལ་བ་ད་འདི་ཆ་ཚང་སི་ཀི་རིན་པེན་ཊིང་ག་ཅིག་རེད་རོ། འདི་ལ་ད་སི་ཀི་རིན་པེན་ཊིང་ཆེན་པོ་འདི་རེད་རོ། ཨ་ནི་དེ་ཨོ་རྒྱན་ལགས། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དཀོན་མཆོག་གསུམ་བདེ་བོ་ད། བདེ་བོ། བདེ་ཉལ་ལ་ད། ད་དེ། ཨ་ནི། ད་དེ་ལ་ཞིག་དེ་ད་དཀོན་མཆོག་ཨ་ལས་ད་འདི་ཚོ་བཟོས་ཚར་རོ། ཨོ་རྒྱན། ཨོ་འདི་ཚང་མ། ད་འདི་པི་པལ་ཕཱམ་གྱི་ཨོ་ཌར་རེད་ད། ད་དཔེ་བཞག་ན་ཁོང་གི་ཌི་ཛའིན་འདི་སྤྲད་རོ། ཌི་ཛའིན་འདི་པིན་བྱེད་ས་རེད། རྒྱབ་ལ་དེ་ཡོད་རེད། ད་ད་རུང་པེ་ཀིང་བྱེད་འདོད་ཡོད་ད། རེད་རེད། ད་འདི་ཆ་ཚང་ཁོ་རང་ད་ལྟ་ཨོ་ཌར་སླེབས་ཚར་རེད། ད་ལྟ་པི་པལ་ཕཱམ་གྱི་རོ། ཌི་ཛའིན་གཅིག་བསྡད་ཡོད་ད། ངས་དེ་ནི་སྐྱོང་རོ། བསྟན་ད་ཌི་ཛའིན། ཌི་ཛའིན་གཅིག་ཡ་པ་རེད་ད། གཅིག་འདིར་དེ། ད་འདི་བཟོ་དགོས་མ་རེད་བ་ཅེ། བཟོ་དགོས་མ་རེད། ད་འདི་འདིར་ད་དེ་ཁ་ལོ་རེད། པི་ཝི་འདི་ག་རེ་པ་ལ་སི་ཊིག་སོལ་གྱི་ཨིང་གིས་བཟོས་ཡོད་ད་དེ་རོ། ཨོ་ཁེ། ད་ཁོ་ཚོས་ཨོ་ཌར་དེ་འདྲ་མང་པོ་སྤྲད་ཡོད་ད། ཡིན་གཅིག་པི་པལ་ཕཱམ་གྱི་དྲིན་ཆེན་ཆེན་པོ་རེད་ད། རེད་རེད། ད་འདི་ནང་བཞིན་གྱི་ཡང་ཁོ་ལ་ཡང་ཅིག་གི་རྣམ་པ་ཚོ་ངོས་ནས་ཡང་བེག་དང་ཚང་མ་རོ། ཊོཊ་བེག་འདུག་ད། ཊོཊ་བེག་ཅིག་ཡོད་ཁ་སང་། འོ་འདི་ད་འདི་ཚང་མ་ཁོ་རང་གིས་པི་རིན་ཊི་བྱེད་དགོས་རེད་རོ། འདི་ཚོ། ད་འདི་ཚོ་ད། ག་ཡོད་མ་རེད་ད་འདི། འདི་ཚོ་ད་བཟོ་དགོས་མ་རེད། འདི་ཚོ་པི་རིན་ཊི་ཀ་སི་ཊམ་ཊི་ཤར་ཊི་པི་རིན་ཊི་བྱས་ནས་འགྲིག་གི་རེད་རོ། འདི་འདིར་ད་ད། ད་འདི་ཡང་ཡིན་ད་ཁོ་ཟེར་གྱི་ད། ཊོཊ་བེག་མང་བེག་ཡོད་བ། འོ་དེ་ད་ང་ཚོ་དཔེ་བཞག་ཡོད་ན་རི་སའི་ཀི་ལིང་བྱེད་ཡོད་བ། ད་ལྟ་བོད་པ་བུ་མོ་མང་ཆེ་ལ་ཕྱུ་པ་མང་པོ་ཤོར་བ་ར། དེ་རྗེས་དུས་ཚོད་ལ་ད་ང་ཚོ་གི་ཕྱུ་པ་དེ་ཚོ་ཚུར་ཌོ་ནེ་ཤན་སྤྲད་ད་ལབ་གནང་གི་ཡོད་བ། དེ་རྗེས་ལ་ང་ཚོ་གི་དེ་ཕྱུ་པ་དེ་ཚོ་ཕར་སའིཛ་དེ་ད་གཏུབ། ཕྱུ་པ་དེ་ཚོ་གཏུབ། ཨ་ནི་མང་བེག་དེ་ཚོ་བཟོས། ཨ་ནི་མང་བེག་ད། ད་འདི་སྒང་ལ་ལས་པི་རིན་ཊི་བྱས་རོ། འདི་སྒང་ལ་པི་རིན་ཊི་བྱས་རོ། ད་ད་ལྟ་འདི་སིམ་པལ་རེད། བཟོ་སྟངས་ཀྱི་སིམ་པལ། ཨ་ལས་ཕྱུ་པ་རང་རེད་དོ། རེད། ཕྱུ་པ་གི་ཚུལ་བ་དེ་གང་ཚ། ཡ་འདི་ཡང་འདི་རེད་དོ། ད་ང་ཚོ་གི་རི་སའི་ཀལ། རི་ཡུས། རི་སའི་ཀལ། དཔེ་བཞག་ན་དེ་ཕྱུ་པ་བུ་མོ་ཕྱུ་པ་དེ་རེད་དོ། ད་ང་ཚོ་འོ་འདི་གི་ཡ་བེག་བཟོས་བ། ད་བེག་དེ་མང་བེག་དུ་ད་དེ་རེད་བ། དེ་ཚང་མ་བཟོས་སོང་། ད་དེ་ག་རེ་ད་ཁོར་ཡུག་གི་ད་དེ་དེ་ཨའི་ཌི་ཡ་དེ་ད་ད་ལྟ་དེ་བེག་དེ་ང་ཚོ་ཡ་པི་པལ་ཕཱམ་དགོས་རོ། རེད་རེད། ཁོ་གི་ཨོ་ཌར་ནས་ད་ལྟ་རི་སའི་ཀལ་ཁོ་ཚོ་རིགས་དུ་རི་སའི་ཀལ་ཞུ་བྱེད་དོ། རེད་རེད། ད་དེ་ཨོ་རྒྱན་དང་ང་གཉིས་ད་ཀོ་ལེ་བོ་རེ་ཊི་བྱས་ད། ད་ངས་ག་ཅིག་མགྱོགས་པོ་ད་ལྟ་ཊི་ཤར་ཊི་ཅིག་ལེགས་ད་རོ། རེད་རེད། དེ་སོབ་སོབ་བྱས་ནས་ཨ་ནི། དེ་ཊི་ཤར་ཊི་དེ་ཡང་དངོས་གནས་ལ་ད་དཔེ་བཞག་ན། 100% cotton རེད་ད། 100% cotton། 100% ད་དེ་ཁྱོད་ཚོ་ག་ལ་ན་180 GSM རེད། 100% cotton། ད་དེ་དབྱར་ཁ་ལ་གྱོན་ན་དཔེ་བསིལ་པོ་རེད། དགུན་ཁ་ལ་ཡང་རྦད་དེ་ཚ་པོ། ཊི་ཤར་ཊི་ཀོ་ཊོན་ལ་དེ་ཁྱད་ཆོས་དེ། ཁྱད་ཆོས་རེད། ཁྱད་ཆོས་དེ། ཨ་ནི་འདི་ཚོ་པི་རིན་ཊི་འདི་ཚོ་བཟོ་དགོས་མ་རེད་བ། ད་དེ་བཟོ་དགོས་མ་རེད། གེ་རན་ཊི། ད་དེ་གེ་རན་ཊི་སྤྲད་དུས་ཟེར། ད་ཡང་གེ་རན་ཊི་གཉིས་པ་ཅིག་ཡོད་རེད་ད། ད་དེ་དཔེ་བཞག་ན་འདི་དེ་པ་ལ་སི་ཊིག་སོལ་གྱི་ཞུ་དུས་ཙམ་པ་ཡང་ཀི་རེག་ལེ་སི་རེད་དེ་པ་ར། ཀི་རེག་ལེ་སི་རེད། ཁ་ཅིག་ལབ་ན་ལམ་སང་འགྲིག་གི་མ་རེད་དེ། རྒྱུན་རིང་པོ་བྱས་ན། རྒྱུན་རིང་པོ་བྱས། Then 50 wash, 50 wash ལ་ད་ཁྱོད་ཨ་མ་པི་ཁྱོད་བྱས་ན་50 wash པོ་ལ་ཀི་རེག་ལེ་སི་རེད། ནས་ཀི་རེག་དེ་ཁྱོད་སེམས་ཁྲལ་བྱེད་དགོས་མ་རེད། ཀི་རེག་གལ་སྲིད་སླེབས་པ་ཡིན་ན་ད་ཡང་ཁོང་ཚོ་ཨའི་ཌི་ཡ་ཡིན་ད། སླེབས་པ་ཡིན་ན་མ་ནི་ཡག་པོ་བཞག་ད་ལྟ་འདི་དང་པི་རེ་སི་དོ། པི་རེ་སི། པི་རེ་སི་དེ་འདི་ཞིག་དེ་རའུན་ཌི་བྱེད་རོགས། ཡག་པོ་རང་འཇགས་སེ་ཊལ་ཆགས་འདུག་ཀི་རེག་ཞིག་ཡིན་ན་100% དེ་མེད་པ་དེ་ད་འདིར་དེ་ད་ལྟ་འདི་དེ་བ། འདི་ཚོ་ག་རེ་གནང་། འདི་ཚོ་གནང་ས། འདི་ཌིས་ཅཱརཇ་ཨིང་རེད། ཌིས་ཅཱརཇ་ཨིང་། འདི་ལ་ཛི་རོ་ཕིལ་རེད་ད། ཡ་འདི་བེད་ཀོ་ཊི་ཛི་རོ་ཕིལ། ཕིལ་བོ་བྱེད་མ་ད་འདི་ཁྱོད་ག་ལ་ན་སྣག་ཚ་འདི་ད་ལྟ་འདི་ཀོ་ཊོན་གྱི་ནང་ལོགས་ལ་སིང་བྱེད་སར་ཐིམ་སར་ད། རོ་ཐིམ་སར་རོ། ད་ཁྱོད་བེད་ཀོ་ལ་འདི་འདི་ད་བཟོ་ན་བི་འདི་ལ་གེ་རན་ཊི་ཡོད་རོ། འདི་གེ་རན་ཊི་ད་འདི་ང་ཚོ་ག་ལ་ན་འདི་ལ་འདི་ཚིག་གཅིག་ལ་ཡོད་རེད་ཡ། དཀོན་མཆོག་གསུམ་ད་འདྲ། ད་དྲན་པ་བརྗེད་དེ། ད་དེ་ཁོ་རང་ལ་ད་ལྟ་ང་ཚོ་བོད་ཁྱིམ་ནས་ཁོ་རང་ལ་ཨོ་ཌར་མང་པོ་བྱེད་ཀྱི་རེད་སྙིང་རྗེ་རོ། ཨ་ནི་ཁོ་རང་ག་ཅིག་ད་ལྟ་ཕེག་ཊི་རི་འདི་གོ་པལ་པུར་གྱི་འགྲམ་ལ་ཡོད་རེད། འདི་སྙིང་རྗེ་མོ་འདུག་ད། Be kind། འདི་སྙིང་རྗེ་མོ་འདུག་ད། མེན་ཀོ་ལི་ཊི་ཡག་པོ་འདུག་ཊི་ཤར་ཊི་ད་ལྟ་ངས་གྱོན་ཡོད་ར། དེ་ཀོ་ལི་ཊི་དཔེ་ཡག་པོ་འདུག་ར། སོབ་སོབ་རེད་ཤག་ད་དེ་ཁོ་རང་། རྙིང་པ་ར་འོ་མ་ནི་པད་མ་ད་དེ་ཚོ་ཕྱི་རྒྱལ་ལ་བཏང་དགོས་རེད་ད་ང་ཚོ། ར། ར་འོ་མ་ནི་པད་མ་འདུག་བ། དེ་ཚོ་ཡང་ཕྱི་རྒྱལ་ཨོ་ཌར་སླེབས་རྒྱུ་རེད་ད་དེ། ཨོ་ཁེ། ཨེ་གཅིག་བྱས་ཡོད་རེད་དེ། ཁ་སང་སྐྱབས་མགོན་རིན་པོ་ཆེ་ཞིག་ད་དེ་ཚོ་དེ་མང་ཆེ་འཕྲོ་བརླག་ཏིས་ཌི་ཕེག་ཊི་ཏིས་ཆགས་རྒྱུ་དེ་འདི་རེད། འདི་ཡང་ང་ཚོ་ཡིད་ཆེས་བ་རེད། དེ་འདི་གུ་ཏྲ་ཡོད། འདི་སྙིང་རྗེ་མོ་འདུག་ད། ད་འདི་ཡང་འདི་རེད་འདུག་ད་རྣམ་པ་ཚོ་ད་ད་ལོ་དམིགས་བསལ་གྱི་འཁྲུངས་སྐར་རེད་བ། འཁྲུངས་སྐར་ལ་ཡང་རྣམ་པ་ཚོ་ ཁོ་རང་ལ་འདུག་བྱས་ནས་ཨོ་ཌར་བྱས་ན་རོ། རེད་རེད། ཨ་ནི་ཨོ་ཌར་བྱས་ན་འགྲིག་གོ། དེ་འདྲའི་བལ་ཀི་ལ་ཡོད། བལ་ཀི་ལ་ཨོ་ཌར་བྱས་ན་ད་དུང་གོང་ཁེ་ཆགས་ཀྱི་རེད་རོ། ཨ་ནི་ངེད་ཀྱིས་ད་ལྟ་ཁོ་རང་ཚོ་གི་ཀོན་ཊེག་འདི་བར་ལ་བྲིས་དགོས་རོ། ཨ་ནི་འདི་ག་འཁྲུངས་སྐར་ལ་དམིགས་བསལ་གྱི་བེག་འདྲ་བོ་དང་ཡང་བརྟན་བཞུགས་སྐབས་སུ་གོན་ཡ་འདྲ་བོ་དང་ཅིག་ཡོད་རོ། ད་འོ་དེ་ཆ་ཚང་ཁོ་རང་ཚོ་གི་ད་ལྟ་འདི་བྱེད་ཀྱི་རེད་རོ། ཨ་ནི་ཁོ་རང་ལ་ཨོ་ཌར་བྱེད་རོགས་བྱེད་རོ། ཨ་ནི་ངའི་ག་ཅིག་ཊི་ཤར་འདི་ཡང་མགྱོགས་པོ་སླེབས་ཀྱི་རེད་རོ། ཨོ་ཁེ། རེད། ད་རྒྱལ་མཚན་གྱི་ཊི་ཤར་འདི་ད་བུ་ཆུ་ད་མགྱོགས་པོ། ད་ཡག་པོ་བཟོས་རེད་ད་ང་ཚོས། ད་ཡག་པོ་མ་བཟོས་ན་ད་ཡང་ང་ཉང་རེད་ད་གི། རེད་རོ། རེད་ཉང་རོ་རེད། ཨོ་ཁེ་ལགས་སོ། ཨ་ནི་ད་ག་རང་མཚམས་བཞག་རོ། ཨ་ནི་དེ་ང་གཉིས་ལས་ང་གཉིས་ཏིས་ཅིག་ཁ་ལ་བོར་སྐད་ཆ་བཤད་ཏིས་ཅིག་འདུག་རོ། ནེག་སི་པྲོ་ཇེཀ་འདི་ག་ལ་རོ། ད་འདི་ཊི་ཤར་འདི་ག་ལ་བཟོ་དགོས་བསམ་སོང་། རྣམ་པ་ཚོ་འདི་གཞུག་མ་བཟོས་ཚར་བའི་རྗེས་ལ་ཨ་ནི་གཞི་ནས་ཨ་ནི་རྣམ་པ་ཚོ་ངོ་སྤྲོད་བྱེད་དགོས་རོ། ཨ་ནི་མངགས་མཁན་ཡོད་པ་ཡིན་ན་གོང་དཔེ་རན་པོ་ཏག་ཏག་བྱས། ཨ་ནི་ཀོ་ལི་ཊི་ཡག་པོ་ཡོད། ཨ་ནི་པི་རིན་ཊི་འདི་ཧང་སང་སྙིང་རྗེ་མོ་ཅིག་བཟོས་ཡོད་འདུག་ད་འདི་ད་ལྟ་སྟོན་གི་མེད་རོ། རེད། རྗེས་མ་སྟོན་གོ་རོ། ལགས་སོ། ཨོ་ཁེ་ལགས། ཐུགས་རྗེ་ཆེ། ལགས་སོ་ལགས་སོ། ཡ་ཡ། ཡ་ཡ། ཨོ་ཁེ། གཅིག་ལ་ཡོད་ཐ་མ་ལ་ཚང་མ། ད་ཐ་མ་ག་ལ་འོ་ད་གལ་ལ་མེད། ཨ་ནི་ད་རྒྱལ་མཚན་ལགས་ཀྱིས་ད་མེད་ཁོ་ར་ད། ད་གལ་ལ་མི་འདུག་ད་གལ་ལ་མི་འདུག་ཇོག་ལ་གི་དེ་ནི། ཨོ་ཁེ། ཡ་ཡ། ལགས་སོ། ཨ་ནི་རྗེས་ཐུག་ཨོ་ཁེ། ད་དེ་KFC་ལེན་པ། གྲོད་ཁོག་ལྟོགས་སོང་། KFC་ཅིག་ལྟ་དགོས་ར། ད་KFC་རྒྱུན་རིང་པོ་རྗེས་ལ་ཟ་གི་ཡོད་ད། གྲོད་ཁོག་ལྟོགས་སོང་། ཉིན་གུང་ཁ་ལག་ཞོགས་ཇ་ཟ་ཁ་ཐུག་ཚུར་ལེན་པ། ཨ་ནི་ཀྱེ་མ་ལས་ཀ་འགྲོ་ཚ་ཁ་ཚིག་གི་འགྲོ་ཐོན་སོང་། ད་དེ་ང་ད་ལྟ་པ་ལམ་པུར་ལ་སླེབས་བསྡད་ཡོད་ར། KFC་ཟ་སོང་། འདི་རེད། ཨོ་ཁེ། ད་སླེབས་སོང་། འདི་ལ་ངས་འདི་ལ་ཡང་འདི་མི་འདུག་ཡ། མོ་ཧི་ཏོ། ང་ཡང་མོ་ཧི་ཏོ་དགོས་ཡ། ཀོལ་ཌི་རིང་སི་མི་འདུག་ཕི་རེན་ཆི་ཕ་རའི་སི་དང་ཅི་ཀེན་ཝིང་སི་ཞིག་འདུག་ར། ངས་པ་ལམ་པུར་ག་ཅིག་དྷ་རམ་ས་ལ་ཅིག་སྔོན་མ་ཟ་ཡིན་པ། དྷ་རམ་ས་ལ་ལས་ད་པ་ལམ་པུར་དེ་ཏིས་ཅིག་ངས་ཡག་ག་འགྲོ་མཐོང་སི་ད། དེ་བར་གར་འདི་ཚོ་སོབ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 ་དེ་ད་ནང་ལོགས་དོ། Let's go. Stacking every month. Put that work in. I deserve to stand. Huh. Bring the baddies to the front. This the type of life that I want. Hey. This the type of life that I want. This the type of life that I want. Yeah, yeah, yeah. This the type of life that I want. This the type of life that I want. Look, I deserve some time away. I feel good 'cause I'm posted. Just won't put my feet in the sand. Ain't tryna be far from oceans. Don't want stress about nothing, just fruit and wine, I'm floating. Your vacation, huh? Huh. Little mimosa, yeah, yeah. Solo trips ain't really doing nothing but chilling. Catch my eye, I might get active before it's back to business. You know me, I cross my T's, but right now I'm recharging. Put my phone on DND, my emails out of office. Stacking every month. Put that work in. I deserve to stand. Huh. Bring the baddies to the front. This the type of life that I want. Hey. This the type of life that I want. This the type of life that I want. Yeah, yeah, yeah. This the type of life that I want. This the type of life that I want. Hey, the only real currency in life we got is time.